Okay guys, good morning. ད་ད་ལྟ་རི་ཧར་སལ་དང་པོ་སླེབས་ལེ་རེད་བ། དུས་ཚོད་ཁ་སང་ཆེ་5་རེད། 6་པ་རེད། 7་པ་ཨ་འདྲ་སླེབས་ར། ཨ་ནི་ད་ང་ཆར་པ་དང་འདྲ་མི་འདྲ་ཞིག་དེ་ཡ་ཕྱི་མ་ཡོང་དང་དེ་འབྱོར་སོང་། དང་པོ་དེ་ལས་ཨ་ནི་ད་ང་ཚོ་དེ་རི་ཧར་སལ་གྱི་ནང་ལོགས་ལ་ཧོལ་དུ་ཚོགས་ཁང་ཉོས་ཡིན་པ། ང་ཚོ་དང་པོ་དེ་ཧོལ་ལ་ཉོས་ར། དེ་བཞིན་ད་དེ་འདྲ་ཀོ་ཕི་བཏུང་ར། དེ་ཆུ་ཚོད་ 5་ཞིག་རེད་ར། ཀོ་ཕི་ཞིག་ར། ཨ་ནི་དེ་རིང་འོ་བའི་ཀར་ཇེ་ཀེ་ཊི་དེ་འདི་སོང་ར། བོད་ཀྱི་བེག་གང་ཅིག་ཡོད་ར། བའི་ཀར་ཇེ་ཀེ་ཊི་དང་དུག་ལོག་ཅིག་ཁ་སང་ཉི་མ་བཅུ་ཡི་དུས་ཤིག་ཡོད་ར། ཨ་ནི་ཆར་པ་གི་ལུང་པ་ཆ་འགྲིག་གི་ཚང་མ་འདི་བོད་ཀྱི་ལོན་ཌྲི་སྤྲད་ཡིན་པ། ཨ་ནི་ཧོ་སི་ཊེལ་གྱི་དེ་འདྲ་གཞོན་ནུ་འདུག་ར། ཁོ་ཚོས་ཀྱི་རོགས་པ་བྱེད་འོས་ཟེར་ར། ཨ་ནི་བཅུ་ཡི་པེ་ཤ་ཁ་ཚོ་མི་ཚོ་སྤྲད་པ་ཞིག་ར། ཡ་ཡ། ཨ་ནི་ད་རིང་དེ་ཨ་ནི་སང་ཉིན་བི་དེ་སང་ཉིན་ཉི་མ་ཡང་ཕུལ་རེ་སི་ཊི་ར། ད་རིང་ང་ཚོ་ལགས་སོ། ད་ལྟ་ཚང་མ་བྷི་རེག་ཕ་སི་ཟ་མ་རུ་ར། ཨ་ནི་ཡང་དེ་སི་མ་སྐྱོང་ར། Okay guys, ཨ་ནི་ད་དེ་ཡུ་ཐ་ཧོ་སི་ཊེལ། ཨ་ནི་ད་དེའི་ནང་ལ་ད་བྷི་རེག་ཕ་སི་ཟ་རུ་ར། ཨ་ནི་ང་ཚོ་རང་ད་དེ་མ་ང་དེ་སླེབས་ས་ད་2022་ལ་ཡོད། སོ་2022་དེ་སླེབས་རེད། ཨ་ནི་ང་ཚོ་རུམ་ཕ་གི་དེ་ར། ཨོ་ཁེ། ཨ་ནི་ང་ཚོ་ཧུ་དུ་ཙམ་པ་པེ་ཅིང་ཨོ་ལིམ་པིག་ག་ཅིག་པི་ལེག་ཨོཕ་དེ་ནི་ཆེ་དེ་ནི་ཡོད་དེ་བ་སི་རང་། ཨོ་ཁེ། དེ་ལྟར་ནང་ལོགས་བྷི་རེག་ཕ་སི་ཟ་འགྲོ། ཡ། ཁམ་པ་དེ་ཁ་ལག་ས་སན་ཟེར་ད། ཆུ་ལོག་ཏོ། ཅེ་བོད་ཤ་ཤ། Good morning. Good morning. ད་ཟེར་བ་ཀན། ཁ་ཅིག་དགོས། ཟླ་བ་ལ་དེ་དོ་ཡང་ནང་ཚེ་དེ་འདྲ་བྷི་རེག་ཕ་སི་ཟ། ངའི་མོན་སི་ཊར་ཁོ་ཐ། ངའི་མོན་སི་ཊར་དེ། ཁ་སང་རང་ཕ་གི་བཀྲུས་ཡིན་དེ་ད། དང་པོ་ལམ་ཁ་སླེབས་དུས་མ་ཆར་པ་བབས་སོང་། ཡང་ཆར་པ་གིས་གང་ས་སུ་འུ་ཅིས། དེ་རིང་བའིག་སར་བིས་བྱེད་འགྲོ་ཡིན་པ། བའིག་སར་བིས་བྱེད་ཀི་ལོ་མི་ཊར། སར་བིས་མེན་ཊེན་སླེབས་ཚར་སོང་། ངའི་མོན་སི་ཊར། བའིག་རིན་ཆེན་གྱི་མོན་སི་ཊར་རེད་ལ་དེ། ངའི་མོན་སི་ཊར་ཐེངས་མ་གཉིས་བར་དུ་དེ་ལ། 2022་སླེབས་ས་དེ་དེ་ལ། ཧོ། རི་ལེ་ཇི་ང་ཚོ་ཡང་། 2022་དེ་སླེབས་ས་རེད། ངེད་ཀྱི་པར་རེད་དེ་ཟུར་བཞག་འོ་ར། ཕ་གི་ཧོ་སི་ཊེལ་གྱི་ནང་ཕ་གི་ལས་ཤག་འདུག་སྟོ་ཕ་གི་སུ་དེ་སྐད་བཀྲམ་ཧོ་དེ་དེ་ང་ཚོ་པ་ཝང་ཤ། ཨ་ནི་ང་ཚོ་དེ་དུ་མ་པི་ལེག་ཨོཕ་དེ་ནས་ཕྱིར། དེ་ག་རང་ནས་འོ་དེ་གི་པར་ཁ་ཤས་ཤིག་ཡོད་ར། 2022་ཕྱིར་ངས་འོ་དེ་ངས་དེ་དེ་སའིཌ་ལ་སྐྱེ་འོ་ད་དེ་ར། ངའི་སྦག་སྦག་དེ་ངས་དེ་འགྲོ་ཟེར་ད་རི་ལེ་ཅིག་ལ། ཨོ་ཁེ། ད་ངའི་རི་ལེ་གསུམ་པ་རེད། ཐེངས་མ་གསུམ་པ་རེད་ད་དེ་ཡོད། བའིག་རི་ལེ། TYC་གི། ལགས་སོ། ཨ་དེ་མ། ཨོ་ཁེ། ང་དང་ཨ་ཡང་མགྲོན་པོ། ཌོ་མི་ནོ་དང་KTM་སར་བིས་ཅི་ས་གཅིག་གི་ཐོག་ལོ་འགྲམ་ཡོད། དོ་ལོ་དེ། ཀི་ལོ་4་དང་ཕྱེད་ཀ་འདུག་ག་རེ། ནང་ལོགས་ཀྱང་ལེན་ཀི་ལོ་4་དང་ཕྱེད་ཀ། ནང་ལོགས་འདུག་ཡ་འདི་ཀྲུའུ་ཀྲེ་ཡིན་པ་འདི། ཨོ་ཁེ། ལ། ཡ་ད་ང་ཚོ་དོ་ལོ་ཀྲུའུ་དེ་གི་དོན་དག་འདུག་ཟིན་ནས་དེ་བོར་རེད། ཨ་དེ། ད་ང་ཚོ་དེ་གི་ཁ་སང་འདི་ནས་བའི་ཀར་ཇེ་ཀེ་ཊི་དང་སོས་ཤིག་རློན་པ་ཞིག་གི་དེ་གི་དང་བའི་ཀར་ཇེ་ཀེ་ཊི་དང་ཚོ་འདི་ཚོ་ད་ནས་ཅིག་སྟོན་འོ་ར། ཨ་དེ་ནེག་སི་ཅིག་ད། བའི་ཀར་ཇེ་ཀེ་ཊི་ཨ་འདི་རེད་ད། འདི་བོར་ར། ཁྲུས་སྤྲད་རོ། ཨ་ནི། ད་ད་ནང་སྤྲད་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 དགོང་དག་ཆུ་ཚོད་5་པ་ལེན་ག་ཤོག་ལ་ཁོ་ར་སྐྱ་ག་ལི་ཡིན་ལ། ཨ་ནི། སྦེང་ལོར་གནམ་གཤིས་དཔེ་སྐྱིད་པོ་ད། བྲོ་དེ་ཧེལ་པིང་བྱེད་དགོས་རོ་ང་ཚོ་ལ། ཨ་ནི། ལགས་སོ། རེ་མ་སུ་ཅི་ཆེ་ལ་ར། ཨོ་ཁེ། ད་དེ་མ། ཕ་ཧོ་སི་ཊེལ་འགྲོ་རོ། ལོན་ཌྲི་འདུག་སླེབས་རོ། ཨ་ནི་དེ་ན་ཅི་རེད་ལས་ཚང་མ་དོ་ལོ་དེ་ཚང་མ་སོ་སོ་ངའི་དོ་ལོ། Thank you. Thank you so much. Thank you, thank you. Thank you. And I would like to request the Regional Chapter's Vice President in Bangalore, Nodila. Hello, come in, sir. Okay, sir. ཤོ་རུམ་འདུག་ར། སར་བིས་སེན་ཊར་ཁོ་ནི། སོ་ལྟ་འོ་རོ་པེ་ཊི་ཨེམ་ཏོར་འདུག་ཨ། ཨོ་ཁེ། ད་སྐད་ཆ་དྲི་ར་ཕུལ་སོ་དང་ཡ། ཨོ་ཁེ། ཨ་ཅེ། ཧོ་ཊར་མི་ནལ་དེ་ཊེང་ཀི་གང་ས་ཀོ་གོར་སར་བིས་ལ་ཡོད། ཨ་ནི་ཀེ་ཊི་ཨེམ་དང་ཧ་སུ་ཀོ་ན་གི་སར་བིས་སེན་ཊར་རེད་འདུག་རོ། ཤོ་རུམ་ནང་སླེབས་ཡོད་རོ། ད་འདི་གར་དགོས་ས་རེད། འདི་མི་འདུག་ཁོ་ཚོ་ཚོ་ལ་ཡོད་ཕན་ཀར་དེ། འདི་ད་ག་རེ་མེད། འདི་ད་ང་གོ་པྲོ་གི་རླུང་བུ་གང་ས་འདི་བྱེད་དོ། 2400་ཀུ་ཤི་ན་ཡ། འདི་2000་གང་རེད་ལེ། ཨ་ནི། ཡ་ད་ཀི་ལིང་སྦག་སྦག་རང་འདུག་ཁོང་ཚོ་སུམ་དྲུག་གི་མོ་ཊོར་སོགས་འདུག་ག་འདྲ་ཚ་བོ་སོག་སོག་བྱུང་། སྦག་སྦག་སོག་ཉོས། གསར་པ་ཉོ་བ་ཟེར་ན་སྦག་སྦག་ཌོ་མི་ནོ་ཅོག་ལེཊ་བྱེད་ཡོད་འདི་ཚོ། འདི་ག་རེ་རེད། སལ་མན་ཁཱན་འདྲ་བོ་ཡོད། འདི་སལ་མན་ཁཱན་དུམ་དུམ་དུམ་2་དུམ་2་དུམ་3། དུམ་3་དུམ་4་དུམ་5་མ་རེད། དུམ་5་རེད། འདི་ཁ་ཐྲི། བཱའི། ཡ་ད་དེ་སྦག་སྦག་ཚོང་ཁང་ཞིག་ལ་ཅ་ལག་ཨེ་སི་ཀི་མོ་ཚོང་གི་འདུག इस शॉप का नाम क्या है? HTR। HTR। Bangalore कौन सा रोड पे? This is in BTM layout. BTM, अच्छा, ओके। ཨ་ནི་आप लोग अगर बाइक की एसेसरीज चाहिए तो यहाँ रोड की जो अभी एड्रेस बताया वहाँ पे आइए, मिलते हैं सब, टॉप बॉक्स वगैरह सब, चेन बिट वगैरह सब। ཅ་ལག་སྣ་ཁ་མང་པོ་འདུག་ཨོ་ཁེ། ང་ཉོས་ཡོད། ཞེ་དྲག་ཉོས་མེད། དེ་ག་རང་དགོས་ཡ་ཅ་ལག་ཞིག་ཉོས་ཡོད་པ། བའིག་གི་སར་བིས་སེན་ཊར་བྱས་རེད། ཨ་ནི་ཨ་ཡང་གི་ང་ཅིག་ཡོད་རེད། ཀེ་ཊི་ཨེམ་ཉོས་ཅིག་ཅ་ལག་ཏི་སི་ལེན་ག་འགྲོ་ཕོན་ལི་ར་ལེན་ག་འགྲོ། ཡ་ཤོ་དང་རུ་ཇི་ལ་ཅ་ལག་ཞིག་ཉོས་རེད་ལ། ཅན་ལེ་ར། वाइजर पनि वाइजर पनि500एक्स्ट्रा। ག་རེ་འདུག་ལེ་སོག་སོག་འདུག་དེ་འདྲ་འདུག་ཨོ་ཁེ། ཧེལ་མེཊ། ཧེལ་མེཊ་དེ་གའི་ཡག་ག་དེ་གའི་ཞིག་རོ། AGV ད་དེ་གའི། ये कितने प्राइस है ब्रो? ཨོ་ཁེ། གོང་ཆེན་པོ་ཞིག་འདུག་यस। ये जो जी। ये वाला। ये K1। हाँ। K1 आपका 28,500। 28,000। ओके। AGV ད་མ་མོ་ད། ये VR46? ये K3 SV, ये 32,500। 32,000। 500, जी। ཡ། འདི་ནང་ཁ་ཐུག་གན་གར་ལྟོས། ད་ད་དེ་ཤོ་པིང་དེ། 50,000་ཀྱི་ཤོ་པིང་བྱས། वाओ, इतना पैसा कहाँ से लेते हैं भाई साहब? ये ना, अपना एक रुपया एक है, कमाई करना है तो। ཨོ་ཁེ། ཡ། ད་ཀོ་ཕི་འཐུང་ག་འགྲོ་འགྲོ་ཁོང་ཚོ། ཨ་ཡ། ཉོས་ད་ཉོས་དེ་ད་ལྟ་འདི་ར་འདི་ཀིན་ཏུ། ཡ་དེ་འདྲ་མི་འདྲ་བའིག་གི་ཨེ་སི་རི་གི་མར་ཀེཊ་འདུག་འཁོར་ལོ་འདུག་འདྲ་མ་འདྲ་འདུག་ར་ཁོང་ཚོ་འདི། ཡ། གཞན་པ་ང་ཚོར་བེག་ཡོད་ཟེར་དེ་བའིག་ག་བེག་མ་ར་འོ་ན་ཆུ་འཛུལ་དོ། ཨ་ནི་འོ་ཅན་འདི་ཉོས་པ་ར། ཨ་ཡ་གར་ཉོས། ཨོ་གོ་ཉོས། ཡ་ཏོར་ཁ་ན་ཁ་ན་ཁ་ལག་ཟ་ར་མོ་ཁོང་ཚོ་ཁ་ལག་ཟ་ར། ཡ་པའི་ནེ་པལ་ས་འོ་ར་ད་དེ་གོམ་པ་མེད། ཡ་ཨོ་ཊོ་ན་པ་འགྲོ་ཡ་པའི་ནེ་པལ་ཡོང་། ཁ་ས་ར་ཤི་ལོ་ཤི་ལོ་གུ་རི་ལ་བྱེད་ད། ནག་པོ་ནག་རྐྱང་རེད། ང་ཐོན་དྲན་པ། ང་ཐོན། ཨ་ནི། འདི་ནས་ང་ཚོ་ཚོགས་གཙོ་མཆོག་ལ་གསུང་བཤད་གནང་། སྐད་ཆ་འགོ་མ་བཙུགས་གོང་དང་པོ་དེ་ཚང་མ་ལ་དགོངས་སེལ་ཞུ་ཡས་ཡིན། ད་ལྟ་ང་ཚོ་སྤྱི་བཏང་རྣམ་པ་ཚང་མས་གནས་ཚུལ་མཁྱེན་གྱི་རེད། ཁ་སང་ཆ་མཚོན་པ་ཡིན་ན། རྒྱ་གར་གྱི་སྲིད་བློན་ཟུར་པ། former Prime Minister Doctor Manmohan Singh ཨ་ནི་གློ་བུར་ཐོལ་རྒྱག་ཅིག་ལ་དགོངས་པ་རྫོགས་པ་རེད། དེ་འདྲ་དེ་འདྲའི་ཅིག་གནད་དོན་ཐོག་ནས་དེ་རིང་ང་ཚོ་ད་ལྟ་དེ་གཞུང་འབྲེལ་གྱི་མཛད་རིམ་ཁག་ཅིག་འགྱུར་བ་འགྲོ་དགོས་པའི་གནས་སྟངས་ཤིག་ཆགས་སོང་། ཨ་ནི་ད་ག་ནང་བཞིན་འདུ་འཛོམས་གནང་བའི་གི་ལས་རིམ་འདིའི་ཐོག་ལ་ཕེབས་པའི་གི་སྦེང་ལོར་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་ཟླ་བ་ཚེ་རིང་མཆོག་དེར་འདུས་པའི་གི་བོད་རིགས་མང་ཚོགས། དེར་སྡོད་ཁང་གི་ཨ་ནི་ཅིག་གི་ཕྱག་ལས་གནང་མཁན་རྒན་ལགས་དབུས་པའི་གི་སློབ་ཕྲུག་རྣམ་པ་ཚང་མ་ལོ། དེ་བོད་རིགས་མང་ཚོགས་ཚང་མ་ལོ་ལ། ངས་བོད་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་དམིགས་བཀར་བྱས་བྱས་ནས་དེ་རིང་ང་ཚོའི་སྦག་སྦག་སྐོར་སྐྱོད་ཀྱི་མཉམ་ཞུགས་གནང་མཁན་གྱི་ལས་འགུལ་ཚང་མའི་ཚབ་བྱས་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་ཡིན་པའི་ནས་ཀྱི་ང་རང་ཚོའི་གི་ཕ་ཡུལ་བོད་ནང་ལོགས་ལ་དྲག་པོ་རྒྱ་དམར་གཞུང་གིས་སྡུག་སྦྱོང་མནར་གཅོད་བཏང་དང་གཏོང་བཞིན་པ་དང་། བོད་ནང་ལོགས་ལ་ད་ལྟ་ཡིན་པའི་ནས་ཀྱི་ཆབ་སྲིད་ཀྱི་ཐོག་ནས་ཀྱི་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་མེད་པའི་རྒྱུ་མཚན་ལ་བརྟེན་ཞིང་། ད་ལྟ་ང་ཚོ་དེ་ཆབ་སྲིད་ཀྱི་ལས་འགུལ་འདི་སྤེལ་བཞག་པའི་གནས་སྟངས་ཅིག་ཆགས་བསྡད་ཡོད། ཚོགས་གཙོ་རེད་བ་ཡ། ང་གཅིག་དང་དུས་རྒྱུན་དུ་ཁོ་རང་ནས་ང་རང་ཚོ་ད་ཅིག་གཞུང་འབྲེལ་མེད་པའི་ཚོགས་པ་སུ་འདྲ་ཅིག་ནས་ང་ཚོ་མཉམ་ཞུགས་ཀྱི་ལས་འགུལ་སྤེལ་ཏེ་དཔེ་གལ་ཆེན་པོ་བརྩི་གི་ཡོད་བ་ཡ། གང་ལ་ཟེར་ན། ང་ཚོ་བོད་པའི་འཐབ་རྩོད་དེ་བོད་མི་རང་གིས་བྱེད་དགོས་རེད། དེ་སོང་ཙང་གཞོན་ནུ་ཡིན་ན་རེད། ད་ག་ནང་བཞིན་གྱི་དབུ་མའི་ལམ་གྱི་ཐོག་ནས་དེ་འདྲ་བྱས་ན་ག་འདྲས་བྱས་ན་ང་ཚོའི་ཁ་གཏད་བྱ་ས་དེ་འདྲ་ཁོ་རང་གིས་གསུངས་པ་ནང་བཞིན་རྒྱ་མི་རེད། རེད་བ། འདི་སོང་ང་ཚོ་ཚང་མས་ད་གཞོན་སྐྱེས་རེད། དམིགས་བསལ་དོན་དག་སློབ་ཕྲུག་རྣམ་པ་ཚང་མས་ད་འགན་འཁྱེར་དཔེ་གལ་ཆེན་པོ་རེད། འདི་སོང་ངས་དོན་དག་ད་ཁོང་རྣམ་པ་དོན་དག་ང་དེ་མགོན་པོ་ལགས་བྱས་ད་ག་ནི་བག་པ་གནང་མཁན་ཚང་མ་ལ་དངོས་གནས་ཁོ་རང་དོན་དག་ས་གནས་སྦེང་ལོར་ཡོད་པའི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚབ་ཞུས་ནས་ད་ག་ནང་བཞིན་ང་རང་ཚོ་དོན་དག་རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ལས་འགུལ་ཚང་མའི་ཚབ་ཞུས་ནས་ཁོང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་གཅིག་དང་ད་དེ་འདྲ་ང་དེ་འདྲ་ཁོང་རྣམ་པ་ཚང་མ་ལ་གཅིག་ད་ཁོང་རྣམ་པ་དེ་ག་ཞིག་ད་ཅིག་ངོས་ནས་ཀི་ལོ་མི་ཊར་དེ་འདྲ་མང་པོ་ཅིག་ཕེབས། གཅིག་ད་རྒྱ་གར་གྱི་མངའ་སྡེ་20་ཙམ་དེ་འདྲ་ཕེབས། ཚང་མ་ཁོང་རྣམ་པའི་ལས་འགུལ་སྤེལ་དང་ལས་ང་ཚོའི་ངོས་ནས་ཁོང་རྣམ་པ་བསྔགས་བརྗོད་ཞུ་ཡ་དང་ང་ཚོ་ཁོང་ཚོ་ལ་ཅིག་ད་ཅིག་ཆགས་སྡང་མ་སོང་ཆུང་ཆུང་འདུག་ཐུབ་ཡ་ཡིན་པ་ཡང་ཁྱེད་རྣམ་པ་ཚང་མས་འདི་ལ་ཅིག་ང་ཚོ་ལ་རྒྱབ་སྐྱོར་གནང་ཕྱག་འདྲ་པོ་གནང་ཞུ་ཡ་ཡིན། དེ་འདྲ་དེ་ང་ཚོ་དེ་འདྲ་སྦེང་ལོར་དབུ་མའི་ལམ་གྱི་ངོས་ནས་ཁོང་ཚོ་ལ་དེ་འདྲ་ད་ཅིག་ད་དེ་འདྲ་མ་སོང་ན་ཆུང་ཆུང་དེ་སྒོར་མོ་5000་བྱེད་འོ་དང་ཁོ་ཟེར་གྱི་འདུག་གི་སྙེ་མ་དེ་འདྲ་ཁུ་དང་ང་ཏུ་དེ་པན་དེ་བཟོ་འདོད་ཅིག་ཤར་བ། ད་དེ་དེབ་འདི་དོན་དག་འདི་ཨ་ཅེ་ང་བདམས་ཚར་དུས་ང་དེ་དེབ་རག་སོང་། ད་དེབ་འདི་ལྟ་ན་ཧ་ལས་པ་ཡག་པོ་འདུག་དོན་དག་ཁྱེད་རྣམ་པ་ད་དོན་དག་བོད་ལ་རང་ལུས་མེ་སྲེག་བཏང་མཁན་ཁོང་རྣམ་པ་ཚང་མས་ཤེས་པ་དེ་འདྲའི་དེབ་འདི་ཁྱེད་རྣམ་པ་འདི་གང་མང་པོ་ཞིག་བཟོས་ཐུབ་ན་བཀྲམ་ཐུབ་ན་དཔེ་ཡག་པོ་ཡོང་ས་རེད། འདིའི་ཐོག་ལ་ཡང་དེ་འདྲའི་ཅིག་ང་ཚོའི་ས་གནས་བོད་ལ་ཡོད་པའི་རྒྱལ་སྤྱིའི་དབུ་མའི་ལམ་གྱི་ངོས་ནས་རྒྱབ་སྐྱོར་དེ་འདྲ་དགོས་ཡོད་ན་ང་ཚོས་ཞུ་གི་ཡིན། ད་ནི་ང་ཚོས་དེ་འདྲ་བོད་ལུགས་སྨོན་ལམ་གྱི་ངོས་ནས་ཚང་མ་ཤེས་ཀྱི་རེད། བསྟན་འཛིན་འཕེལ་རྒྱས་སྔོན་མ་སྦེང་ལོར་ཀོ་ལེཇ་ནས་རེད། ད་ལྟ་ལ་དྭགས་ས་གནས་གཞོན་ནུའི་སྐུ་ཚབ་རེད། ཁོ་ལ་དྭགས་ནས་རེད། འཕེལ་རྒྱས། ཀརྨ་བཀྲ་ཤིས་ར་ཝང་ལ་སི་ཀིམ་ནས་རེད། ཡོངས་གྲགས་ཨབ་རྒན་ལ་ཞུ་དེ་རེད། ཨ་ནི་ཁོ་རང་ལྡི་ལི་ནས་རེད། ལྡི་ལི་ས་གནས་གཞོན་ནུ་ནས་རེད། ལ་དྭགས་ས་གནས་གཞོན་ནུ་སྐུ་ཚབ་རེད། ལ་དྭགས་ས་གནས་གཞོན་ནུ་སྐུ་ཚབ་རེད། དབང་འདུས་ལགས། ཚེ་རིང་ལགས། སྒང་ཏོག་སི་ཀིམ་ནས་རེད། དེ་རྗེས་ལ་ཟླ་བ་ལགས་ཁོ་རང་ད་ལྟ་བདེ་སྐྱིད་གླིང་འགྲམ་ལ་དགེ་འཕེལ་གླིང་ཡོད། གཞིས་ཆགས་གསར་པ་དེ་ནས་རེད། དགེ་འཕེལ་གླིང་། བསྟན་འཛིན་ཐར་པ་བདེ་སྐྱིད་གླིང་ས་གནས་གཞོན་ནུ་སྐུ་ཚབ་རེད། ཨ་ནི་དེ་རྗེས་ལ་རིན་ཆེན་ལགས། རིན་ཆེན་ལགས་ན་ད་ལྟ་ཡུ་ཊུབ་པར་ཡོངས་གྲགས་རེད། ཁོ་རང་ད་ལྟ་ང་ཚོ་ཨ་ནི་ཁོ་རང་ཀུ་ལུ་མ་ན་ལི་ནས་རེད། ལགས་རིན་ཆེན་ལགས། ལགས་ཨ་ནི་དེ་རྗེས་ལ་ང་ཚོ་གཞོན་ནུ་ལྷན་ཚོགས་སྤྱི་ཚོགས་དྲ་རྒྱའི་འགན་འཛིན་བསྟན་འཛིན་བློ་བཟང་ལགས། ད་ཁོ་རང་སྤྱིར་བཏང་པར་ནང་ཞེ་དྲག་སླེབས་ཐུབ་ཡ་ཡོད་མ་རེད། པར་ཉན་ཉན་ཁོ་ར། བསྟན་འཛིན་པ་ལགས་ལགས། ཨ་ནི་འདི་དང་མཉམ་པོ་ང་ཚོ་ད་ལྟ་འདི་ནང་ལོགས་ལ་ཡུ་ཊུབ་པར་ཁ་ཤས་ཤིག་ཡོད་རེད། ད་ལྟ་རིན་ཆེན་ལགས་བྱས། ཤ་མ་བྱས། ཨ་ནི་ཡང་སྐྱར་ཐར་པ་བྱས། ཊི་བེ་ཊན་ཁར་མེ་སི་ཊིཕ་མ་རེད། ཊི་བེ་ཊན་མེ་སི་ཊིཕ་མི་རེད། ཨ་ནི་ཡང་སྐྱར་གཅིག་ཡོད་རེད། ཀརྨ་ཨེཌ་ཝེན་ཅར་ལབ། ཁོ་ཚོའི་ནང་ལོགས་ལ་ད་ལྟ་ཁོ་ཚོས་ག་རེ་བྱས་ཡོད་ཆ་ཚང་བླུགས་ཡོད་རེད། ད་ང་ཚོའི་ལོ་རྒྱུས་དེ་ཡང་ན་ཆ་ཚང་ག་ལབ་རེད། ད་གཞུང་འབྲེལ་རང་བླུགས་ཡོད་ཙམ་པ་ལ་ཁོ་ཚོའི་ཆ་ལ་ག་རེ་བྱེད་ཀྱི་ཡོད་ཆ་ཚང་བླུགས་ཡོད་ནི། ཁྱེད་ཚོ་གཞོན་སྐྱེས་ཚོ་ཡུ་ཊུབ་དང་དེ་འདྲའི་ལྟ་ཡ་དགའ་པོ་ཡོད་ན་ཁོ་ཚོའི་ག་ཅིག་ལྟ་ཡ་ཡོད་རེད་ལབ་ཞུ་ཡས། ལགས་སོ། ཨ་ནི་དེ་དང་མཉམ་པོ་ད་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་ལྟ་ཕུལ་དགོས་ཡ་ཁ་ཤས་ཞུ་ཡས། དེ་ཚོ་ཕུལ་ཆོག་ཅིག་ལབ་ཞུ་ཡས། ལྷན་ཚོགས་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ལ་དེ་ཕྱག་འཁྱེར་དེ་ཚོ་ཕུལ་རོགས་བྱེད་ལབ་ཞུ་ཡས་ཡིན། དང་པོ་དེ་ལ་ད་ལྟ་སྦེང་ལོར་ས་གནས་དབུ་མའི་ལམ་གྱི་ཚོགས་པའི་ངོས་ནས་ད་ལྟ་ང་ཚོས་ད་ལྟ་དེ་སྦེང་ལོར་ལ་བཞུགས་པའི་སྐབས་ལ་ནི་ཞལ་ལག་ཆ་ཚང་ཅིག་མཐུན་རྐྱེན་གནང་སོང་། འདི་ལ་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཚོགས་གཙོ་ཟླ་བ་ཚེ་རིང་ལགས་ལ་ཨ་ནི་ང་ཚོའི་ངོས་ནས་ད་ལྟ་ཕྱག་འཁྱེར་ཅིག་དང་མཇལ་དར་ཞུ་ཡས་ཞུ་ཡས་ཡིན། འདི་ཕྱག་འཁྱེར་འདི་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོའི་ས་ཆ་ས་གནས་ག་བ་ལ་འབྱོར་ཆ་ཚང་ལ་དྲན་རྟེན་རང་བྱེད་འདུག་ལ། རྗེས་མ་རྒྱབ་སྐྱོར་ཅི་ཡོད་ལབ་ན་དེ་བཞིན་དུ་ཕྱག་འཁྱེར་བཟོ་རྒྱུ་རེད་ཞུ་ནས་འདི་འགྲིག་གི་རེད། ཨ་ནི་དེའི་རྗེས་ལ་ད་ལྟ་ཨ་ནི་ད་ལྟ་བོད་ཁྱིམ་སྡོད་ཁང་གི་ཨ་ནི་གལ་སྲིད་ཡང་ད་ལྟ་སི་ཊུ་ཌེན་ཊི་ཀའུན་སིལ་ཡོད་ན་ཡང་ན་ལས་བྱེད་ཡོད་ན་ལགས། གནམ་ལ་ཕེབས་རོགས་བྱེད་ད། ལགས། ཨ་ནི་བོད་ཁྱིམ་སྡོད་ཁང་ངོས་ནས་ད་ལྟ་ང་ཚོའི་བཞུགས་ཤག་གི་ཆ་ཚང་འགན་བཞེས་ཁོང་ཚོ་ལ་ཞུ་ཡིན་ཚོ་སྒྲིག་འཛུགས་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། སྦེང་ལོར་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཨ་ནི་ཚོགས་གཞོན་ལ་ཕེབས་རོགས་ཅིག་ཞུ་ཡ་ཡིན། ཨ་ནི་བློ་ལྡན་ལགས། ཨ་ནི་རྒྱུན་ལས་ཆ་ཚང་ཅིག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱུན་ལས་ཆ་ཚང་ཡོད་ན་དེ་ཕེབས་ཤོག་རྒྱུན་ལས་ག་ཚོད་ཡོད། བོད་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་ལྟ་བར་རྒྱབ་སྐྱོར་གནང་མཁན་ཆ་ཚང་བོད་རིགས་སྤུན་ཟླ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་ད་ལྟ་ངའི་ད་ཚོགས་རོགས་བྱེད་རོགས། ད་ལྟ་སྦེང་ལོར་ས་གནས་གཞོན་ནུ་གཞོན་སྐྱེས་དེ་ཚོ་དེང་སང་ཏོག་ཙམ་ཉམས་བསྡད་ཡོད་འགྲོ་འདུག་གཞོན་ནུ་སྦེང་ལོར་གཞོན་ནུ་སྤྱིར་བཏང་སྔོན་མ་འགྲོ་ཆ་བཞག་ན་ང་ཚོའི་སྐབས་ལ་སྦེང་ལོར་གཞོན་ནུ་དཔེ་སྐད་གྲགས་ཆེན་པོ་རེད། ད་ཡིན་ནའི་ད་ལྟ་ཏོག་ཙམ་ཉམས་དུས་ཙམ་པ་ལ་དེང་སང་ག་ལ་ཚང་མ་འཕྲུལ་ཆས་རང་ལ་མགོ་གཡེང་ནས་ད་དེ་འདུག་ལབ་ན་མ་འགྲིག་ས་མི་འདུག་དེ་ཙམ་པ་ལ་ཏོག་ཙམ་ང་རང་ཚོ་འཐབ་རྩོད་ནང་ལོགས་ལ་ཏོག་ཙམ་ནུས་པ་བཏོན་ཐུབ་ན་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་དེ་ང་ཚོའི་རེ་བ་རེད། ནི་བྱེད་ཡས་ཀྱི་ཡིད་ཆེས་100%ནས་ཡོད། ད་དེ་ཙམ་པ་ལ་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་འདི་འདྲ་མཛད་རིམ་འདི་ཚར་བ་ཡིན། ཚང་མ་ལོ་ལ་དེ་བཅར་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་འདྲ་དེ་རེད། སྦེང་ལོར་དེ་འདྲ་སུད་ཚོང་གི་དེ་འདྲ་ཁོ་རང་ཚོ་གོ་སྒྲིག་རེད། ཁོང་རྣམ་པ་ཚང་མས་དེ་འདྲ་དེ་གཞོན་ནུ་ཚོགས་པ་ལ་ཡ། སློབ་ཕྲུག་རྣམ་པ་ཚོ་ཞལ་འདེབས་མི་དགོས་ཡིན་པས་ནས་ད་ལྟ་དེ་སོ་ཤལ་མི་ཌི་ཡ་ཕོ་ལོ་གནང་ཡོད་ཟེར་བ་ལ། རེད་བ་ལ། ངས་དེ་ཊུའི་ཊར་བྱས། ཕེ་སི་བུག་བྱས། ཨིན་སི་ཊ་གྷ་རམ་བྱས། ཁོང་ཕོ་ལོ་གནང་ཡོད་པས་ལ། ལ། ད་གནང་མཁན་ཚང་མ་ལག་པ་བཞག་ན་ཚང་མ་ཡིན་གྱི་རེད་བྱས། ད་ལྟ་ང་ཚོ་ཨིན་སི་ཊ་གྷ་རམ་ནོ་ཊི་ཕི་ཀེ་ཤན་གྱི་སླེབས་མ་སོང་། ཊུའི་ཊར་དང་གཉིས་ཀ་ལ། ལ། ཨིན་ཊར་ནེཊ་ལ་ཡག་ཐག་ཆོད་གནང་སོང་འདི་ང་ཚང་མས་འདི། བོད་རྒྱལ་ལོ། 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 ལགས་སོ། ཨ་ནི་དགོང་དག་ཌི་ནར་འདི་རེ་ཌི་བྱས་ཤག་ནི་ང་ཚོ་ཉལ་ས་དེ་ཡང་ཚུར་རང་སེཊ་བྱས་ཡིན་པ། ད་ལྟ་པེ་ཀིང་མང་པོ་རེད། ད་ང་བེག་ཉོ་གི་ཚང་མ་སྟོན་འོ་རོགས། ངས་ད་ལྟ་ཤོ་པིང་ག་རེ་བྱས་མེད། ཤོ་པིང་ག་རེ་བྱས་མེད་ཚང་མ་སྟོན་འོ་རོགས། ད་ལྟ་དུག་ལོག་བཀྲུ་ཡས་སྤྲད་གི་རིགས་ཚང་མ་བཀྲུས། ཇ་ཀེ་ཊི་ཚང་མ་འདི་གཙང་མ་གཙང་རྐྱང་རེད་ཞུ་ར། དེ་ཇ་ཀེ་ཊི་ཚང་མ་གཙང་མ། དུག་ལོག་བཀྲུ་ཡས་ཚང་མ་དེ་ཞེ་དྲག་ཡོད་མ་རེད། གཙང་མ་གཙང་རྐྱང་། ད་དེ་འདྲ་འདི་གི་དེ་འདྲ་ཅ་ལག་ཞིག་འདུག་བེག་བྱས། འདི་ནང་ལོགས་བེག་གསར་པ་ཞིག་ཉོས་པ། བའི་ཀལ་སྐོར་འོང་དེ་ནང་ལོགས་རེད། ཧ་ནི་གི་སྟོན་འོ་ར། འདི་ཆ་ཁེབ་བྱེད་ས། ཆ་ཁེབ་ངས་ཉོས་ཡིན། ཨེན་གཞན་པ་ག་རེ་འདུག་འདི་བེག་འདི་ལེགས་མ་རེད། བེག་འདི། So that's འདི་བེག་འདི་ལེགས་མ་རེད། ལེགས་འདི། འདི་བེག་འདི། བེག་འདི་ལི་ཊར་66ཅིག་ཉོས་ར། ག་ཅིག་ཝ་ཊར་པུ་རུཕ་ར། འདི་ནང་ལ་རློན་པ་ཞིག་གི་འདུག་ད་འདི་ན་ཅ་ལག་ཚང་མ་འདི་ན་ཤིབ་བྱས་ར། ང་གློབ་སི་དེའུ་པི་ར་སོ། སོ་ལག་པ་ལ་ཏག་ཏག་རུ་ཕི་ཊིང་འདུག་ཨོ་ཁེ། ཀམ་པ་ནི་ཡག་པོ་འདུག་ར་འདི། བྷེན་ཌ། ད་གོང་འདི་གི་ལེགས་མི་འདུག་ལོ། ཨོ་ཁེ། གོང་ཚད་ལ་ལིབ། ཧོང་ད། རོཌ་སི་ཊོང་། འདི་ཡག་པོ་ཞིག་འདུག་ར། བྷེན་ཌ་ངས་ད་ལྟ་སུ་པར་བྷའིག་དེ་འདྲ་བྱུག་ཡོད་མཐོང་སོང་ར། ཨོ་ཁེ། ཨ་ནི་ཐ་མ་དེ་ལ་འདི་ཅི་ཞིག་འདུག་འདི་རེད། ཨོ་ཁེ། པའི་ནེ་པལ་ལ་ཞུ་བས། Oh my god. ཨ་ནི་གཞན་པ་འདི་འགྲོ་རེད། ལགས་སོ། ཨོ་ཁེ་གྷའི་སི། ཨ་ནི་ད་རེས་ཀྱི་ཨ་ནི་བརྙན་ཐུང་འདི་གར་ཙམ་བཞག་ར། ཆུ་ཚོད་པའི་ཕལ་ཆེར་ད་ཕྱི་པོ་ཆགས་ཡོད་ཀྱི་རེད། ད་ལྟ་ང་ཚོ་ད་ཡོད་ཕྱི་ནས་ཁོང་འདི་ཡང་བྱེད་འདུག་ཨོ་ཁེ། ཆུ་ཚོད་9པ། 9པའི་ནི་གམ་9དང་ཕྱེད་ཀ་ཡོད་ཞུ་བ། ལགས་སོ། ད་རེས་ཀྱི་བརྙན་ཐུང་འདི་གར་ཙམ་བཞག་ར། ཨ་ནི་དེ་ད་ལྟ་ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཅིག་ཡོད་ར། ད་ལྟ་ཡུ་ཐི་ཧོ་སི་ཊེལ་གྱི་ད་ལྟ་གཞོན་ནུ་ལ་འོ་ར། ད་ཡོད་ཕྱི་ནས་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ར། ཨ་ནི་ཨོ་ཁེ། ཚང་མ་དུ་སུན་མེམ་བར་སི་ར་ད་གཞོན་ནུ་གི་ད་ལྟ་རྒྱུ་ལས་ལས་ཀ་ཕྱིན། ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ར། ཕོ་གསར་ཚང་མ་དུ་སུན་དེ་རེད་ཨ་ཕྱིན་ནས། ཨོ་ཁེ། ཡ་ཡ། ད་རེས་ཀྱི་བརྙན་ཐུང་དེ་གར་ཙམ་ཤོག་ཨོ་ཁེ། ལགས་སོ། ཨ་ནི་སང་ཉིན་བི་ང་ཚོ་རེ་སུན་དེ་རེད། གནངས་ཉིན་ང་ཚོ་དེ་མ་ནི་མའི་སོར་ནས་ཀོ་ལེ་གྷལ་ནས་ཅིག་ས་འོང་ཐོན་རེད། ལགས་སོ།